ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཁ་ཉིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གཙོ་བོར་གྱུར་པའི་གི་བོད་མི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་ཡ། བཞུགས་སྒར་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་སྐུ་འདས་གྲོངས་སུ་གྱུར་ནས་ལོ་ངོ་8་འཁོར་བའི་གི་རྗེས་དྲན་ཉིན་མོ་སྲུང་བརྩི་ཞུས་པ་དང་འབྲེལ་བྱས། འདི་ལོའི་རིན་པོ་ཆེ་དམ་པའི་གི་སྙིང་སྟོབས་གཟེངས་རྟགས་འདི་རྒྱ་ནག་གིས་ཚེ་བཙོན་ཁྲིམས་ཐག་བཅད་ཡོད་པ་བོད་མི་སྤྱི་ཚོགས་ཞབས་ཞུ་བ་རྡོ་རྗེ་བཀྲ་ཤིས་ལགས་དང་ཁོང་གི་གཅེན་མོ་མགོན་པོ་སྐྱིད་ལགས་གཉིས་སུ་ཕུལ་ཡོད། གོ་སྐབས་འདི་དང་བསྟུན་བྱས་དེ་རིང་འདི་ག་རླུང་འཕྲིན་ཁང་ནས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཁོར་ཡུག་ཉམས་ཞིབ་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་དང་ལྷན་དུ། སྙིང་སྟོབས་གཟེངས་རྟགས་འདིའི་གི་མཚོན་དོན་དང་འབྲེལ་ནས། ཁོང་སྤུན་མཆེད་གཉིས་ཀྱི་གནད་དོན་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ཡ་བློ་བཟང་དབྱངས་མཚོ་ལགས་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་མཉམ་ཞུགས་གནང་བ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་བློ་བཟང་དབྱངས་མཚོ་ལགས་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་ད་རེས་རྣམ་པ་ཚོ་བོད་མི་གཞུང་འབྲེལ་མ་ཡིན་པ་ཚོགས་པ་བཞིའི་གི་ཐོག་ནས་ད་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་ཀྱི་དགོངས་རྫོགས་ཀྱི་རྗེས་དྲན་ཉིན་མོ་སྲུང་བརྩི་ཞུས་པའི་ཐོག་ནས། རིན་པོ་ཆེ་དམ་པའི་གི་སྙིང་སྟོབས་གཟེངས་རྟགས་ཐེངས་བརྒྱད་པ་འདི། རྡོ་རྗེ་བཀྲ་ཤིས་ལགས་དང་ཁོང་གི་ཨ་ནི་གཅེན་མོ་མགོན་པོ་སྐྱིད་ལགས་གཉིས་ལ་དུ་ཕུལ་གནང་ཡོད་རེད། རྣམ་པ་ཚོས་ཀྱི་ད་ལན་གྱི་ད་ཅིག་སྙིང་སྟོབས་གཟེངས་རྟགས་དེ་ཁོང་གཉིས་ལ་ཡ་ཕུལ་དགོས་པའི་གི་རྒྱུ་མཚན་གཙོ་བོ་འདྲ་བོ་ཞིག་ག་རེ་ཡིན་ན། རྒྱུ་མཚན་གཙོ་བོ་འདི་ད་ད་ལྟ་འདི་རེད། རྡོ་རྗེ་བཀྲ་ཤིས་ལགས་ཁོ་རང་ཅིག་མཚོན་པ་ཡིན་ན་ཅིག་བོད་པའི་གི་སྤྱི་ཚོགས་ཞབས་ཞུ་བ་ཅིག་བྱས། ཨ་ནི་འདི་ད་སོ་སོ་རང་གིས་གང་ཐུབ་ཐུབ་ཀྱིས་ཨ་ནི་བོད་པའི་སྤྱི་ཚོགས་ལ་ག་ལབ་དགོས་རེད་ད། ཅིག་རོགས་པ་དང་དེ་འདྲའི་གནང་བའི་གི་དེ་འདྲའི་གི་ལོ་རྒྱུས་དང་དེ་འདྲ་ཡོད་རེད། ཨ་ནི་མགོན་པོ་སྐྱིད་ལགས་ཁོ་རང་ཅིག་མཚོན་པ་ཡིན་ན་ཅིག་སྙིང་སྟོབས་དང་དེ་འདྲའི་ཅིག་ང་ཚོ་མཐོང་ཡོང་དུས་ག་ལ་དཔེ་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད་ད། སེམས་ཤུགས་དང་དེ་ཚོ་ཅིག་དགའ་ཚོར་སྐྱེ་བ་དང་། ཨ་ནི་མོ་རང་རང་གི་ད་ཅིག་སོ་སོ་གི་ད་གཅུང་པོ་གི་རྡོ་རྗེ་བཀྲ་ཤིས་ཀྱི་ཆེད་དུ་ད་ག་རེ་ཟེར་དགོས་རེད་ད། བློ་ཁོག་ཆེན་པོ་གི་ངང་ནས་ཨ་ནི་འཚེ་མེད་ཞི་བའི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་སྐད་འབོད་དང་དེ་འདྲའི་ཅིག་ང་ཚོ་གི་ཅིག་མཐོང་ཡོང་དུས་ག་ལ་འདི་ད་ཁོ་རང་ཚོ་གི་གཉིས་ཀྱི་ད་ཕྱག་ལས་དང་དེ་འདྲའི་གི་གནང་བའི་འདིའི་བརྒྱུད་རིམ་དེ་ལ་ཨ་ནི་ང་རང་ཚོ་གི་ད་ཅིག་ག་ལབ་དགོས་རེད་ད། ཅིག་ཁོ་རང་གཉིས་ཀྱི་ད་ཕྱག་ལས་གནང་རྒྱུ་དེ་ལ་ད་ང་རང་ཚོ་གི་ད་སྙིང་སྟོབས་དང་དེ་འདྲའི་གི་ཅིག་མཚོན་བྱེད་ཀྱི་ཆེད་དུ་ཨ་ནི་ག་ལབ་དགོས་རེད་ད། གཟེངས་རྟགས་དེ་ང་ཚོ་གི་ཕུལ་བཞག་པ་ཅིག་ཆགས་ཀྱི་ཡོད་རེད། ད་ཅིག་རྣམ་པ་ཚོས་ཀྱི་ད་ལན་སྙིང་སྟོབས་གཟེངས་རྟགས་ཕུལ་ཡུལ་ཁོངས་ནས་ད་ད་ལྟ་རྡོ་རྗེ་བཀྲ་ཤིས་ལགས་ལ་མཚོན་པ་ཡིན་ན། ཁོ་རང་རྩ་བའི་ད་ཅིག་གཞན་ཕན་ལ་ཡ་འབད་མཁན་གྱི་བོད་མི་ཚོང་པ་རེད། སྤྱི་ཚོགས་ཞབས་ཞུ་བ་གྲགས་ཅན་ཞིག་ཆགས་ཀྱི་ཡོད་རེད་དེ། 2010་ལོ་ལ་ཡ་ཨ་ནི་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བའི་གི་ཅིག་གསང་བའི་ཐོག་ནས་ཁྲིམས་ར་ཚོགས་བྱས། ཁོ་རང་གིས་ད་ཅིག་བུ་ལོན་གཡོ་ལེན་བྱས་པའི་གི་ཉེས་འཛུགས་བྱས་པའི་ཐོག་ནས་ཚེ་བཙོན་གྱི་ཁྲིམས་ཐག་ཏུ་བཅད་ཡོད་རེད་བ། སོང་ཙང་རྣམ་པ་ཚོ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ངོས་ནས་ཡང་ཁོ་རང་གི་གནད་དོན་འདིའི་གི་ཅིག་ག་རེ་འདྲ་བོ་ཅིག་མཚོན་གྱི་ཡོད་པ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད། སྤྱིར་བཏང་དང་པོ་དེ་ཁོ་རང་ད་ཁོ་རང་ཚོ་གི་ད་འཛིན་བཟུང་བྱས་དེ་ད་ལྟ་2008་ལ་བྱས་རེད་བ། 2008་ཀྱི་སྤྱི་ཟླ་7་པ་ནང་ལ་ཁོ་རང་ཅིག་ཟིན་པ་རེད། དེ་དུས་དང་པོ་ཉིད་ལ་ཁོ་རང་ཚོ་གི་ད་རྒྱུ་མཚན་བཤད་དེ་དང་པོ་དེ་ད་ཁོ་རང་སྔས་མ་2008་ལ་ད་ལྟ་ང་ཚོ་ལྷ་ས་ལ་ད་ཞི་མོལ་གྱི་ད་སྐད་འབོད་འདི་གནང་མཁན་དེ་ཚོ་ཨ་ནི་ཁོ་རང་གི་མགྲོན་ཁང་ནང་ལ་ཁོ་རང་གི་ཁོ་ཚོ་བསྡད་བཅུག་འདུག་ལབ་ནས་འདི་འདྲས་ཀྱི་ཅིག་ཡར་ལ་སྤྲད། ད་ཨ་ནི་གཉིས་པ་དེ་ད་ཁོ་རང་གི་སོ་སོ་གི་ད་ཅིག་གང་ཐུབ་ཐུབ་ཀྱི་ཨ་ནི་ཅིག་ད་བཙན་བྱོལ་མི་མང་ལ་ཨ་ནི་ཁོ་རང་གི་དཔལ་འབྱོར་གྱི་ཐོག་ནས་ཨ་ནི་རྒྱབ་སྐྱོར་དང་དེ་འདྲས་བྱེད་འདུག་ལབ་ནས་དང་པོ་ཉིད་ལ་ཁོ་རང་ལ་ད་ཅིག་ག་རེ་ཟེར་དགོས་རེད་ད། ང་ཚོ་ཡར་ལ་སྤྲད་དང་དེ་ཚོ་གི་གནས་སྟངས་དེ་ཚོ་གཉིས་ཀ་ལ་ཆགས་ཡོད་རེད། དེ་དེ་ཚོ་གཉིས་ཡང་རྗེས་ལ་ད་ཁོ་རང་ཚོ་གི་འདི་ལྟ་ཡོང་དུས་ག་ལ་དེ་ཚོ་གཉིས་ཅིག་ཁུངས་འདྲ་དང་དེ་འདྲས་མེད་ཡོང་དུས་ག་ལ་ཨ་ནི་དེ་ནས་ཨ་ནི་ཁོ་རང་ཚོ་གི་ལམ་སང་ད་བུ་ལོན་དང་དེ་འདྲས་ཀྱི་གནས་སྟངས་དེ་ཡོད་པ་ཧ་གོ་ཡོང་དུས་ག་ལ་ལམ་སང་ཨ་ནི་བུ་ལོན་དང་དེ་འདྲས་ཀྱི་གནས་སྟངས་ཀྱི་སྒང་ལ་ཁོ་རང་ལ་ད་བཙན་འཛུལ་ག་ལབ་དགོས་རེད་ད། དེ་འདྲས་ཀྱི་ཐོག་ནས་ད་ཉེས་པ་ཅིག་བཏང་ཡོང་དུས་འདི་ག་རེ་ད་ང་རང་ཚོ་ད་ཕྱོགས་ག་ལབ་རྒྱ་ཆེ་ས་ནས་ཅིག་ལྟ་བ་ཡིན་ན་བོད་པའི་གི་ད་དམིགས་བསལ་གྱི་བོད་ནང་འདྲ་བོ་ཅིག་ཆ་བཞག་ན་ད་བོད་པ་མི་ཅིག་ད་སོ་སོ་གི་འཚོ་བ་དང་དཔལ་འབྱོར་དང་དེ་འདྲས་ཀྱི་ཐོག་ནས་ཕྱག་ལས་ཡག་པོ་གནང་། དེ་ནས་སྤྱི་ཚོགས་ལ་ཅིག་ཕན་ཐོགས་ཡ་དང་དེ་འདྲས་དང་ཨ་ནི་ཅིག་དབང་ཚད་དང་དེ་འདྲས་ཀྱི་ཐོག་ནས་ད་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་ཡོང་དུས་ག་ལ་ལམ་སང་ཁོང་ཚོ་གི་འདི་དོ་སྣང་བྱས་ནས་ཨ་ནི་ཅིག་བཙོན་ཁང་ནང་དེ་འདྲས་བླུགས་བཞག་ཡ་གི་དེ་འདྲས་ཀྱི་ད་གནད་དོན་དེ་ཆགས་ཡོད་རེད། ད་དཔེར་ན་ཀརྨ་བསམ་གྲུབ་ལགས་ཡིན་ན་ཡང་རེད། ཁོ་རང་ཡང་ཅིག་ཚོང་པ་དང་དེ་འདྲས་ཡོད་བྱས་སྤྱི་ཚོགས་ཀྱི་ཞབས་ཞུ་དང་ཁོར་ཡུག་དང་དེ་འདྲས་ཀྱི་ཐོག་ནས་ཕྱག་ལས་གནང་ཡོད་རེད། ཡིན་ནའི་ད་ཡང་རང་བཞིན་གྱི་ད་དེ་ཁོང་ཚོ་ཡང་ཅིག་དབང་ཐང་དང་དེ་འདྲས་ཆེན་པོ་ཆགས་ཀྱི་འདུག་ཁོ་རང་ཚོ་ཅིག་གི་གཞུང་གི་ཐོག་ནས་ལྟ་རྟོག་ད་མ་བདེ་བ་འདྲ་བོ་ཅིག་མཐོང་ཡོང་དུས་ལམ་སང་ཨ་ནི་བཙོན་ཁང་ནང་བསྡད་ཡ་དང་དེ་འདྲས་ཀྱི་གནད་འགག་ཅིག་ང་ཚོ་ངའི་བསམ་ཚུལ་ལ་ཆགས་ཀྱི་འདུག་བསམ་གྱི་འདུག་ལ། དེ་ནས་བློ་བཟང་དབྱངས་མཚོ་ལགས་ད་ད་ལྟ་རྡོ་རྗེ་བཀྲ་ཤིས་ལགས་ཀྱི་སྲིང་མོ་ མགོན་པོ་སྐྱིད་ལ་མཚོན་པ་ཡིན་ན་ཁོ་རང་གིས་འདི་ལོ་ནང་ལོགས་ལ་ཡ་ད་རང་གི་གཅུང་པོ་རྡོ་རྗེ་བཀྲ་ཤིས་ལགས་གློད་གྲོལ་ཡོང་ཡ་སྒང་ལ་ཡ་ཅིག་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་གཅིག་རྗེས་གཉིས་མཐུད་ཀྱིས་ད་ཅིག་ཁྲིམས་ཁང་གི་མདུན་ལ་ཡ་ཞུ་གཏུག་རེད། དྲ་ཐོག་གི་ལས་འགུལ་དེ་འདྲའི་མང་པོ་ཞིག་སྤེལ་ཡོད་པ་མ་ཟད། ལས་འགུལ་ཁྲོད་ལ་ཡ་ཁོ་རང་རྒྱ་ནག་གིས་འཛིན་བཟུང་བྱས་རྗེས་ཡང་མཚན་གཅིག་ཏུ་བཀག་སྐྱིལ་བྱས་རྗེས་ཉེས་རྡུང་བཏང་པའི་གི་གནས་ཚུལ་བྱུང་ཡོད་པ་ལ་མ་ལྟོས་པའི་གི་ཁོ་རང་གིས་ད་ཅིག་རང་ཉིད་ཀྱི་ད་གཅུང་པོ་གློད་གྲོལ་ཡོང་ཡ་སྒང་ལ་ཡ་ད་ཞི་བའི་ཐོག་ནས་ལས་འགུལ་དུ་བསྟུད་མར་སྤེལ་ཐུབ་པ་བྱུང་ཡོད་རེད་བ། སོང་ཙང་ངས་བཀའ་འདྲི་ཞུ་ཡ་འདི་ད་རྣམ་པ་ཚོ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ངོས་ནས་ད་ལྟ་སྲིང་མོ་མགོན་པོ་སྐྱིད་ལགས་ཀྱིས་ད་ལྟ་ཕན་ཆད་ཀྱི་རང་གི་ད་སྤུན་མཆེད་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་ཕྱོགས་འདིའི་སྒང་ལ་ཡ་རེད། ལྷག་པར་དུ་ཁོང་གི་ལས་འགུལ་སྤེལ་སྟངས་འདི་ལ་ཡ་རྒྱ་ནག་གིས་གདོང་ལེན་བྱེད་ཕྱོགས་འདིའི་སྒང་ལ་དམིགས་བསལ་ཐུགས་སྣང་འདྲ་བོ་ཅིག་ག་རེ་བྱུང་སོང་བས། མགོན་པོ་སྐྱིད་ལགས་ཀྱིས་ད་ཅིག་ལས་འགུལ་སྤེལ་སྟངས་འདི་ཐོག་ནས་ད་ང་རང་ཚོ་གིས་ད་ཅིག་དོ་སྣང་བྱེད་དགོས་ཡ་མང་པོ་ཅིག་ཆགས་ཀྱི་འདུག་ད་གལ་ཆེ་ཤོས་འདི་གནད་འགག་ཆེ་ཤོས་འདི་ད་མོ་རང་གིས་ལས་འགུལ་སྤེལ་བའི་འདི་ཨ་ནི་མོ་རང་གིས་ཁྲིམས་མཐུན་གྱི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་རེད། ཅིག་ད་རྒྱ་ནག་གིས་ཅིག་ཁྲིམས་དང་འགལ་བའི་ཐོག་ནས་ལས་འགུལ་ཅིག་སྤེལ་གྱི་ཡོད་མ་རེད། གཉིས་པ་འདི་མོ་རང་གིས་ལས་འགུལ་འདི་སྤེལ་བའི་སྐབས་ལ་འཚེ་མེད་ཞི་བའི་གི་ཐོག་ནས་ཅིག་ལས་འགུལ་སྤེལ་ཡ་དང་ཨ་ནི་འདིའི་སྒང་ནས་གནད་འགག་འདི་ཆགས་ཡ་གཅིག་དེ་ད་མོ་རང་གིས་ཅིག་མགོན་པོ་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གིས་ཅིག་ང་ཚོ་ལ་རང་དབང་མེད་པའི་རྒྱུ་མཚན་ག་རེ་རེད། ང་ལ་དབང་ཆ་དང་ཐོབ་ཐང་དང་དེ་འདྲས་མེད་པའི་རྒྱུ་མཚན་ག་རེ་རེད་ལབ་ན་འདི་སྒང་ལ་མོ་རང་གིས་ཅིག་དྲི་བ་ཅིག་བཀོད་ཀྱི་རེད། གཉིས་པ་འདི་ཨ་ནི་ཁྲིམས་ཀྱི་ཐོག་ནས་ཨ་ནི་ཅིག་ཁྲིམས་གཅོད་འདི་གཙང་མ་མིན་པའི་རྒྱུ་མཚན་ག་རེ་རེད་ལབ་ནས་ཅིག་རྒྱ་ནག་གཞུང་གིས་ཅིག་ད་རྡོ་རྗེ་བཀྲ་ཤིས་ལགས་ཀྱི་གནས་སྟངས་དེ་གཅིག་པོ་ཆགས་ཀྱི་ཡོད་མ་རེད། ད་མགོན་པོ་སྐྱིད་ལགས་ཀྱིས་དྲི་བ་འདི་བཀོད་ཡོང་དུས་སྒང་ལ་སྤྱི་བཏང་ཁོ་ར་ད་རྒྱ་ནག་གཞུང་རང་གི་ཅིག་རྩ་ཁྲིམས་དང་ཅིག་འགྲོ་སྟངས་དང་དེ་ཚོ་ལ་ཅིག་དྲི་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་དུས་སྒང་ལ་ད་རྒྱ་ནག་གཞུང་གིས་ད་དམིགས་བསལ་གྱི་ཉེན་རྟོག་པ་གིས་ད་ག་རེ་ཟེར་ད་མགོན་པོ་སྐྱིད་ལགས་ཅིག་བཙོན་འཇུག་མ་བྱེད་པའི་རྒྱུ་མཚན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་མགོན་པོ་སྐྱིད་ལགས་ཡིན་ན་རོ་ཞིག་ཅིག་ག་རེ་ཟེར་ད་ལས་འགུལ་འདི་སྤེལ་བའི་སྐབས་ལ་ད་བོད་ཕྱི་ལ་ད་ཕྱི་ལ་ཡོད་པའི་ད་ཨ་ནི་ད་གསར་འགོད་པ་དང་དེ་འདྲ་མང་པོ་གིས་དོ་སྣང་བྱེད་དགོས་ཡ་དེ་དང་པོ་དེ་ད་ཅིག་མོ་རང་གིས་ལས་འགུལ་སྤེལ་བྱས་ཕ་གི་ལ་སྤེལ་ཨ་ནི་དེ་རྗེས་ལ་ད་ཚུར་ནང་ལ་ཚུར་ཡོང་བྱས་ཨ་ནི་ཅིག་བརྙན་ཐུང་དང་དེ་འདྲ་མང་པོ་ཞིག་བཟོས་ནས་ཨ་ནི་ཅིག་མང་པོ་ཅིག་བཀྲམ་ཡ་གི་དེ་འདྲའི་གི་ད་བློ་ཁོག་ཆེན་པོ་ཐོག་ནས་མོ་གིས་ལས་འགུལ་དེ་སྤེལ་གྱི་ཡོད་རེད། ད་ང་རང་ཚོ་གིས་ག་རེ་ཤེས་རྟོགས་བྱུང་དགོས་འདུག་བསམ་པ་ཡིན་ན་ད་མོ་རང་གིས་ད་བརྙན་ཐུང་དང་དེ་འདྲས་བཟོས་བྱས་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་དུས་སྒང་ལ་མོ་འདི་བྱེད་དགོས་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན་ཨ་ནི་རྒྱུ་མཚན་འདི་ད་མོ་རང་གི་གནས་སྟངས་དེ་ཨ་ནི་ཕྱི་ལ་ཨ་ནི་གང་མང་མང་ཅིག་ཁྱབ་བསྒྲགས་དང་ཕྱི་གི་མི་གིས་འདི་ལ་གང་མང་མང་གི་དོ་སྣང་ཡོང་ཡས་ཀྱི་དེ་འདྲས་ཀྱི་ཐོག་ནས་མོ་རང་གི་དམིགས་ཡུལ་ཅིག་ཟིན་བྱས་གནས་ཚུལ་འདི་ཚོ་ཚང་མ་ཨ་ནི་ཤེས་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ད་ཅིག་ད་མོ་རང་གི་ད་སེམས་ཤུགས་དང་ཅིག་བློ་ཁོག་དང་འདི་ད་ང་རང་གི་དངོས་གནས་ཁོ་ར་ཅིག་སེམས་ནང་ལ་དཔེ་ཧང་སང་ཡ་དང་ཅིག་བསྔགས་བརྗོད་བྱེད་དགོས་ཡ་གི་དེ་འདྲས་ཅིག་གི་གནས་སྟངས་ཅིག་མཐོང་གི་འདུག་ཨ་ནི་འདི་དང་ནང་བཞིན་ད་མོ་རང་གི་ད་ལྟ་ཅིག་ལས་འགུལ་དེ་སྤེལ་ཡོང་དུས་སྒང་ལ་ད་གནད་འགག་གཉིས་སྒང་ལ་གཅིག་ད་རྒྱ་ནག་དེ་དམངས་གཙོ་དང་དེ་འདྲས་ཀྱི་སྒང་ལ་ཁོང་ཚོ་གི་ཅིག་རང་དབང་དང་དེ་འདྲས་ཞེ་པོ་ཅིག་ཡོད་ལབ་ནས་བཤད་ཀྱི་ཡོད་རེད། ད་འདིའི་སྒང་ལ་མོ་གིས་དྲི་བ་གཅིག་བཏང་གི་ཡོད་རེད། ཨ་ནི་དྲི་བ་གཉིས་པ་དེ་ཨ་ནི་མི་རིགས་དབྱེ་འབྱེད་དང་དེ་འདྲས་ཀྱི་ཐོག་ནས་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ང་ཚོ་ལ་དམིགས་བསལ་གྱི་ད་མི་རིགས་དབྱེ་འབྱེད་བོད་པ་ལ་དེ་འདྲས་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་གཞུང་ལ་ཕར་དྲི་བ་གཅིག་བཏང་ཡོང་དུས་སྒང་ལ་ཨ་ནི་འདི་གི་གཞུང་གིས་ད་གཟབ་གཟབ་དང་དེ་འདྲས་མ་བྱས་ན་ཨ་ནི་ག་རེ་ཟེར་དགོས་རེད། ད་འདི་སྒང་ལ་ཡང་མུ་མཐུད་ནས་ད་ཅིག་སྐྱོན་བརྗོད་དང་དེ་འདྲས་ཤུགས་ཆེན་པོ་ཡོང་ཡས་ཀྱི་ཉེན་ཁ་ཅིག་ངས་ཕལ་ཆེར་བསམ་པ་ལ་ཉེན་ཁ་ཅིག་མཐོང་ནས་ཨ་ནི་ཁོ་རང་ཚོ་གིས་ད་ཅིག་མགོན་པོ་སྐྱིད་ལགས་ཀྱིས་ཅིག་སྐད་འབོད་དང་དེ་འདྲས་བྱེད་དུས་སྒང་ལ་ཅིག་གཟབ་གཟབ་བྱས་དང་དེ་འདྲས་རེད། ད་ཡིན་ནའི་མགོན་པོ་སྐྱིད་ལགས་ཀྱིས་ག་ལབ་ད་སྐད་འབོད་འདི་ནང་ལ་ད་མོ་རང་གིས་ད་ཅིག་གསུང་ཡས་དེ་བྱས་པ་ཡིན་ན་ཨ་ནི་ངེད་ཀྱི་ད་སྤུན་ཀྱག་ཨ་ནི་རྡོ་རྗེ་བཀྲ་ཤིས་ལགས་ད་འཕྲོད་བསྟེན་གྱི་ཐོག་ནས་དཔེ་ཅིག་ཛ་དྲག་གི་ཐོག་ནས་ཆགས་ཡོད་ཟེར། ཨ་ནི་ང་ཚོ་ནང་མི་ཐུག་བཅུག་ཡས་ཀྱི་དེ་འདྲས་ཀྱི་རང་དབང་དགོས་ཡོད། ཨ་ནི་རྡོ་རྗེ་བཀྲ་ཤིས་ལགས་སྨན་ཁང་ལ་སྨན་བཅོས་བྱེད་དགོས་ཡས་ཀྱི་དེ་འདྲས་ཀྱི་གནས་སྟངས་ཆགས་ཡོད་རེད་ལབ་ན་འདི་ག་ལ་ཤེས་དགོས་རེད། འདི་ད་རྒྱ་ནག་གི་ག་ལབ་དགོས་རེད། ད་འདི་དངོས་གནས་ཅིག་གཟབ་གཟབ་བྱེད་དགོས་ཡས་དེ་དཔེ་གལ་ཆེན་པོ་དང་ཁོ་རང་ཚོས་རྒྱ་ནག་གཞུང་གིས་དོ་སྣང་བྱེད་དགོས་ཡས་ཅིག་ངེས་ཀྱི་རེད་བསམ་གྱི་འདུག་ཨ་ནི་རྒྱུན་གཏན་ནས་ཁོ་རང་མོ་རང་གིས་ད་བཤད་དུས་ག་ལ་འདི་འདྲས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། ད་ཅིག་ད་ལྟ་ཕན་ཆད་ལ་ཡ་ང་ཚོའི་གི་ད་ཅིག་མགོན་པོ་སྐྱིད་ལགས་ཀྱི་གནས་ཚུལ་གསར་ཤོས་ཅིག་མཁོ་སྤྲོད་བྱུང་བའི་ནང་ལོགས་ཡིན་པ་ཡིན་ན། ཁ་སང་རེད། ད་ག་ནང་བཞིན་ཟླ་བ་འདི་གི་ཚེས་5་ཉིན་ག་ལ་ཡང་ཅིག་རྒྱ་ནག་གཞུང་གིས་མགོན་པོ་སྐྱིད་ལགས་ལ་ཡ་རང་ཉིད་ཀྱི་གཅུང་པོ་ད་ཅིག་རྡོ་རྗེ་བཀྲ་ཤིས་ལགས་ཅིག་ཐུག་འཕྲད་ལ་ཡ་བསྐྱོད་མ་བཅུག་པ་མ་ཟད། མོ་རང་ཁོང་ལ་ཡ་ཅིག་ཉེས་རྡུང་བཏང་བྱས་ཕྱིར་ལོག་གནང་བའི་གི་གནས་ཚུལ་ཞིག་འདུག་འདིའི་སྒང་ལ་ཡ་ག་རེ་ཅིག་གསུང་ཡོད་ན། ལགས་འོང་། ད་འདི་གནས་སྟངས་འདི་འདི་འདྲ་རེད། གོང་དུ་ཞུས་པ་ནང་བཞིན་ཨ་ནི་ད་རྡོ་རྗེ་ཚེ་བརྟན་དང་ཨ་ནི་མགོན་པོ་སྐྱིད་ལགས། རྡོ་རྗེ་ཚེ་བརྟན་ད་ཁོ་རང་ཚོ་གི་སྤུན་ཀྱག་གཅེན་པོ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་གཉིས་ཀྱིས་ད་མུ་མཐུད་ནས་ཞུ་གཏུག་ཅིག་སྤེལ་ཡ་འདི་ཡང་ད་གནད་འགག་འདི་ད་རྡོ་རྗེ་བཀྲ་ཤིས་ལགས་ཀྱིས་ཨ་ནི་ཅིག་འཕྲོད་བསྟེན་གྱི་དེའི་ཐོག་ནས་ད་ཨ་ནི་སྨན་བཅོས་དང་སྨན་ཁང་དང་དེ་འདྲའི་གི་བཏང་དགོས་པའི་གི་དེ་འདྲའི་གི་གནད་འགག་ཅིག་དང་ཨ་ནི་ནང་མི་ཐུག་བཅུག་པའི་གི་དེ་འདྲའི་གི་ཐོག་ནས་བཤད་དུས་ཨ་ནི་ད་ལྟ་ཁོ་རང་ཚོ་གི་ཉེན་རྟོག་པ་གིས་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཁྱེད་རང་གིས་ད་ལྟ་ཏིས་ཅིག་སྐད་འབོད་དང་དེ་འདྲ་མ་བྱེད་དང་ང་ཚོ་གིས་ཨ་ནི་ད་ཐུག་བཅུག་པའི་གི་དེ་འདྲའི་གི་གོ་སྐབས་བསྐྲུན་གི་ཡིན་ལབ་ནས་བཤད་ཡོད་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མགོན་པོ་སྐྱིད་ལགས་ཀྱིས་ག་ལབ་དགོས་རེད། ད་ཟླ་བ་ཁ་ཤས་ཅིག་ལ་ཨ་ནི་སྐད་འབོད་དང་དེ་འདྲའི་ཁག་པོ་ཅིག་གནང་ཡོད་མ་རེད། ཡིན་ནའི་ད་མཐའ་མའི་ཐག་གཅོད་ལ་ཁོང་ཚོ་གིས་ཨ་ནི་ནང་མི་དེ་འདྲ་ཐུག་བཅུག་མ་བཅུག་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཁ་སང་མོ་རང་ཡང་མགོ་ནས་ཨ་ནི་ཅིག་ཁྲིམས་ཁང་དང་ཨ་ནི་ཅིག་ཉེན་རྟོག་པ་དེ་འདྲའི་ལ་ཡོད་ས་ལ་ཨ་ནི་འགྲོ་བྱས་སྐད་འབོད་རྒྱག་དགོས་པའི་རྒྱུ་མཚན་དེ་འདི་ཆགས་བསྡད་ཡོད་རེད། ཡིན་ན་རྒྱུ་མཚན་འདི་ག་ལ་ཡ་ད་མུ་མཐུད་ནས་ད་མོ་རང་གི་བཤད་དེ་ཨ་ནི་ཅིག་ཐུག་བཅུག་ཡས་དང་ཨ་ནི་ཁོ་རང་གི་འཕྲོད་བསྟེན་གྱི་དང་ཅིག་དེ་འདྲའི་གི་ཐོག་ནས་ད་ཅིག་ཉེན་རྟོག་པ་ལ་འདི་ཞུ་ཡས་ཀྱི་གནད་འགག་དེ་འདི་ཆགས་བསྡད་ཡོད་རེད། ལགས་སོ། ད་ད་ལྟ་རྣམ་པ་ཚོའི་ཚོགས་པའི་ངོས་ནས་ཅིག་ལོ་ལྟར་རེ་བཞིན་སྤྲུལ་སྐུ་བསྟན་འཛིན་རིན་པོ་ཆེ་དམ་པའི་གི་དགོངས་རྫོགས་ཀྱི་རྗེས་དྲན་ཉིན་མོ་འདི་སྲུང་བརྩི་ཞུ་བའི་ཐོག་ནས་རིན་པོ་ཆེ་གི་སྙིང་སྟོབས་གཟེངས་རྟགས་འདི་འདུག་སེ་ད་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་དང་ཅིག་འདི་གའི་འདི་འདྲས་ལ་ཡར་ཕུལ་གནང་གི་ཡོད་རེད། འདི་རྣམ་པ་ཚོས་ལོ་ལྟར་རེ་བཞིན་ཕུལ་དགོས་ཡས་ཀྱི་ཅིག་གནད་འགག་འདྲ་བོ་ཅིག་གཙོ་བོ་ག་རེ་ཡིན་ན། འདིའི་ཐོག་ནས་རྣམ་པ་ཚོས་རེ་བ་མ་སོང་ག་རེ་གནང་གི་ཡོད་པས། ལགས་འོང་། ད་ང་ཚོ་གི་ད་ལྟ་འདི་2006ལ་ད་དམིགས་བསལ་ད་ད་ལྟ་བོད་ནང་གི་ཆབ་སྲིད་བཙོན་པ་གི་གློད་གྲོལ་གྱི་ལས་འགུལ་ལབ་ནས་ཅིག་འགོ་བཙུགས་ཡོད་རེད། 2006ནས་འགོ་བཙུགས་ཡོད་རེད། ཨ་ནི་ད་ལྟ་འདི་འགོ་བཙུགས་དུས་ད་དམིགས་བསལ་ལས་འགུལ་འདི་ད་བོད་ནང་གི་ཆབ་སྲིད་བཙོན་པ་རང་གི་གློད་གྲོལ་དང་དེ་འདྲའི་གི་རང་གི་ཐོག་ནས་ད་ལས་གཞི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལས་གཞི་འདི་གི་ནང་གི་ད་ཆ་ཤས་གཅིག་དེ་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྙིང་སྟོབས་ཀྱི་གཟེངས་རྟགས་དེ་ཆགས་བསྡད་ཡོད་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྙིང་སྟོབས་ཀྱི་གཟེངས་རྟགས་དེ་2016ལ་འགོ་བཙུགས་ཡོད་རེད། ཨ་ནི་འདི་ཡང་ད་དམིགས་བསལ་ང་ཚོ་གི་ད་ལས་གཞི་གི་འདི་གི་ད་གཙོ་བོ་དེ་ག་རེ་ལབ་ན་ད་བོད་ནང་ལ་ད་ལྟ་ཅིག་ག་ལབ་དགོས་རེད། ད་ཆབ་སྲིད་བཙོན་པ་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་གི་དེ་འདྲའི་གི་ཐོག་ནས་ད་ཕྱག་ལས་གནང་མཁན་ཁོ་རང་ཚོ་གི་ད་གནས་སྟངས་དེ་ཨ་ནི་རྒྱལ་སྤྱིའི་ཐོག་ནས་གང་མང་མང་ང་ཚོ་གི་ཁྱབ་བསྒྲགས་དང་ཅིག་དོ་སྣང་ཡོང་ཡ་དང་ཨ་ནི་ཁོ་རང་ཚོ་གི་ད་སྙིང་སྟོབས་དང་དེ་འདྲའི་གི་ཐོག་ནས་ཅིག་ལས་གཞི་གནང་བ་དེ་ལ་ང་ཚོ་གི་ག་རེ་ཟེར་དགོས་རེད། ད་འདི་ག་ལ་དོ་སྣང་དང་མི་ཚང་མ་གི་ཧ་གོ་ཡ་དང་ཨ་ནི་ད་དེ་འདྲའི་གི་ཐོག་ནས་ཅིག་དམིགས་ཡུལ་ཅིག་ཟིན་བྱས་ད་འདི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྙིང་སྟོབས་ཀྱི་གཟེངས་རྟགས་དེ་འགོ་བཙུགས་ཡོད་རེད། འདི་དང་མཉམ་དུ་ད་ང་རང་ཚོ་གི་རེ་བ་ཅིག་ག་རེ་རེད་ཞུ་བ་ཡིན་ན། ད་གལ་སྲིད་ང་ཚོ་གི་གཟེངས་རྟགས་དང་དེ་འདྲའི་ཅིག་ཕུལ་བའི་རྗེས་ལ་ཨ་ནི་ཅིག་རྒྱལ་སྤྱིའི་གི་ཐོག་ནས་ཅིག་དོ་སྣང་ཤུགས་ཆེན་པོ་གནང་ཡ་ཅིག་དང་ཨ་ནི་ཁོ་རང་ཚོ་གང་མགྱོགས་མགྱོགས་ཅིག་ད་གློད་གྲོལ་ཡོང་བའི་དེ་འདྲའི་གི་ད་ཅིག་ང་ཚོ་གི་ད་རེ་བ་ཅིག་མཐོང་བྱས་ཨ་ནི་ང་ཚོ་གཟེངས་རྟགས་དང་ཨ་ནི་ལོ་ལྟར་ད་བོད་ནང་གི་ཆབ་སྲིད་བཙོན་པ་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་ཐོག་ནས་ཕྱག་ལས་གནང་མཁན་དེ་ཚོ་ལ་ཨ་ནི་ང་ཚོ་ཆེ་མཐོང་གི་ཆ་ནས་གཟེངས་རྟགས་ཕུལ་ཡས་ཀྱི་ལས་གཞི་དེ་ཆགས་བསྡད་ཡོད་རེད། ལགས་སོ། ད་གལ་སྲིད་རྣམ་པ་ཚོས་ཀྱི་གཟེངས་རྟགས་འདི་ཕུལ་བའི་བརྒྱུད་ནས་ད་རྣམ་པ་ཚོས་ཀྱི་རེ་བ་གཙོ་བོ་འདི་ད་ལྟ་ཅིག་ད་ཆབ་སྲིད་བཙོན་པ་འདི་གའི་གི་གནས་སྟངས་གནད་དོན་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཡ་དོ་སྣང་སླེབས་པ་རེད། ལྷག་པར་དུ་ཁོ་རང་ཚོ་ཅིག་བཟང་བའི་ཕྱོགས་ནས་ཞུས་པ་ན་གློད་གྲོལ་ཡོང་ཡ་གང་མགྱོགས་གློད་གྲོལ་ཡོང་ཡ་སྒང་ལ་རྣམ་པ་ཚོས་རེ་བ་གནང་གི་ཡོད་གསུངས་དུས། ད་ནི་རྣམ་པ་ཚོས་ཀྱི་གཟེངས་རྟགས་ཕུལ་ཡས་ཀྱི་ལས་གཞི་འདི་2016ནས་འགོ་བརྩམས་ཤག་རེད་བ། དེ་ཡིན་དུས་ད་ལྟ་བར་དུ་རྣམ་པ་ཚོས་དེ་འདྲའི་བརྒྱུད་ནས་ཡང་ཅིག་དེ་འདྲའི་དངོས་སུ་བྱུང་བ་དེ་འདྲའི་ཡང་ན་བྱུང་བ་རེད། ཡང་ན་ཅིག་ནས་ཅིག་ཆབ་སྲིད་བཙོན་པའི་གི་གནས་སྟངས་ལ་ཡ་ཅིག་ཕན་པ་དེ་འདྲའི་ཡང་རྣམ་པ་ཚོས་ཅིག་དཔེ་མཚོན་ཞུ་རོགས་དེ་འདྲ་ཁ་ཤས་གསུང་ཡ་ཡོད་ན། ད་ང་ཚོ་ག་རེ་ཟེར་དགོས་རེད། འདི་གཟེངས་རྟགས་དེ་ད་ཕུལ་ཡས་འདི་2016ནས་ཨ་ནི་བཀྲ་ཤིས་དབང་ཕྱུག་ལགས་ཆགས་བསྡད་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། འདི་ནས་ད་ལྟ་དོན་གྲུབ་དབང་ཆེན་ལགས་དང་ཨ་ནི་མགོ་ལོག་འཇིགས་མེད་ལགས། ཨ་ནི་འདི་ནས་ཡེ་ཤེས་ཆོས་སྒྲོན་ལགས་དེ་འདྲས་ཆགས་བསྡད་ཡོད་རེད། ཨ་ནི་ཨ་ཉག་གསལ་སྒྲོན་ལགས་ལ་ང་ཚོ་གིས་ད་2022ལ་ཕུལ་ཡོད་རེད། ད་འདི་ནང་ལ་གནས་སྟངས་ད་དཔེར་ན་བཀྲ་ཤིས་དབང་ཕྱུག་ལགས་འདྲ་ཆ་བཞག་པ་ན་ད་ཅིག་གཟེངས་རྟགས་དེ་གཅིག་པོ་མ་རེད། ད་སྤྱིར་བཏང་ཁོ་རང་ནས་ཅིག་རྒྱལ་སྤྱི་ཁོ་རང་གི་གནད་དོན་དང་དེ་འདྲས་ལ་དཔེ་དོ་སྣང་དང་དེ་འདྲས་བྱས་ནས་ཨ་ནི་མཐའ་མ་ཐག་གཅོད་གློད་གྲོལ་བྱུང་བའི་གི་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཡོད་རེད། ཨ་ནི་ཉེ་ཆར་ཨ་ནི་དོན་གྲུབ་དབང་ཆེན་ལགས་ཨ་ནི་རྡ་རམ་ས་ལ་ལ་ཕེབས་ནས་ཨ་ནི་ང་རང་ཚོ་གི་ཅིག་ལས་གཞི་བྱེད་སྟངས་དང་གཟེངས་རྟགས་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁོ་རང་ལ་ཅིག་བཀའ་མོལ་གསུང་དུས་ཀྱི་ཁོ་རང་གི་གསུང་ཡས་ཀྱི་བྱས་པ་ཡིན་ན་བོད་ནང་གི་ཆབ་སྲིད་བཙོན་པ་བཙོན་ཁང་ནང་བསྡད་པའི་དེ་འདྲས་ཀྱི་སྐབས་ལ། བོད་ཀྱི་ཕྱི་ལོགས་ལ་ཡོད་པའི་གི་ཅིག་བོད་མི་ཡིན་ན་རེད། བོད་དོན་རྒྱབ་སྐྱོར་པ་ཡིན་ན་རེད། ལས་འགུལ་གང་མང་མང་སྤེལ་ན་ཕན་ཐོགས་ཡ་མི་ཤེས། གནོད་སྐྱེལ་ཡ་གི་དེ་འདྲའི་གི་ཅིག་གནས་སྟངས་མི་འདུག་དེ་འདྲ་ཅིག་གསུང་གི་འདུག་ཁོ་རང་གི་གསུང་ཡ་གི་བྱས་པ་ཡིན་ན་གི་ལས་གཞི་དང་དེ་ཚོ་ཚང་མ་གི་ཅིག་ཕན་ཐོགས་ཡ་དང་འདི་འདྲའི་དཔེ་ཤུགས་ཆེན་པོ་འདུག་བྱས་ཙང་ང་ཚོ་མུ་མཐུད་ནས་ཅིག་ལས་གཞི་འདི་འདྲ་སྤེལ་དགོས་འདུག་ལབ་ནས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ད་གཟེངས་རྟགས་དེ་ད་ཉི་མ་གཅིག་གི་ད་གཟེངས་རྟགས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ང་ཚོ་དམིགས་ཡུལ་གཙོ་བོ་དེ་ད་བོད་ཕྱི་ལ་ཡོད་པའི་རང་དབང་ལ་ཡོད་པའི་ཨ་ནི་བོད་དོན་རྒྱབ་སྐྱོར་པ་ཡིན་ན་རེད། ང་ཚོ་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་ཁག་ཡིན་ན་རེད། དེ་ཚོ་ཚང་མ་གི་ད་བོད་ནང་གི་ཆབ་སྲིད་བཙོན་པ་དང་དེ་འདྲའི་གི་ཐོག་ནས་ཅིག་གང་མང་མང་ལས་འགུལ་སྤེལ་ཡ་དང་དེ་འདྲའི་གི་ད་རེ་བ་དང་དེ་འདྲ་ཅིག་ག་ལབ་ད་དམིགས་ཡུལ་ཅིག་ཟིན་བྱས་དེ་ཚོ་ཚང་མ་མཉམ་དུ་ཅིག་འགྲོ་དགོས་ཡ་ཅིག་མི་སྲིད། ཕལ་ཆེར་གཟེངས་རྟགས་དེ་གཅིག་པོ་གི་ཅིག་དཀའ་ངལ་དང་དེ་འདྲའི་ག་རེ་ཟེར་དགོས་རེད། ད་དེ་སེལ་ཐུབ་ཡ་དེ་དེ་འདྲའི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་ལས་གཞི་འདྲ་མི་འདྲ་ང་ཚོ་ཆབ་སྲིད་བཙོན་པ་གི་ཐོག་ནས་ལས་གཞི་མང་པོ་ཡོད་རེད། དེ་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་སྤེལ་དགོས་ཡ་དེ་ངེད་ཀྱིས་དཔེ་གནད་འགག་ཅིག་མཐོང་གི་འདུག་ལགས་སོ། ད་རྣམ་པ་ཚོའི་ཚོགས་པའི་ངོས་ནས་ད་ད་ལྟ་གཟེངས་རྟགས་ཀྱི་མཛད་སྒོ་ཚོགས་གནང་འདི་ཙམ་ཅིག་མ་རེད་གསུངས་སོང་། འདི་མ་ཡིན་པའི་གི་དེ་མིན་རྣམ་པ་ཚོས་ཀྱི་ཡང་ལོ་འཁོར་མོ་གཅིག་ནང་ལོགས་ལ་ཡ་ཅིག་ཆབ་སྲིད་བཙོན་པའི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ལས་འགུལ་ག་རེ་ག་རེ་ཞིག་བརྩམས་གནང་གི་ཡོད་ན་སྙིང་བསྡུས་ཅིག་གསུངས་པ་ཡིན་ན། ལགས་འོང་། ད་ང་ཚོ་ལས་ཁུངས་ད་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ང་ཚོ་གི་ལས་གཞི་འདི་གཙོ་བོ་ད་ང་ཚོ་གི་ག་རེ་ལས་གཞི་འདི་ད་བོད་པའི་གི་ག་རེ་ཟེར་དགོས་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། གཞུང་ཁོངས་མ་ཡིན་པའི་གི་བོད་པའི་ཚོགས་པ་ཡིན་ན་རེད། ཁོ་རང་ཚོ་གི་ད་ལས་འགུལ་དང་དེ་འདྲའི་ཕྱག་ལས་གནང་བའི་སྐབས་ལ་དེ་ཚོ་ལ་ང་ཚོ་ད་མཐུན་ཁུངས་སྦྱར་ཡས་ཀྱི་ད་འགན་གཙོ་བོ་དེ་ང་ཚོ་ཆགས་བསྡད་ཡོད་རེད། ད་དམིགས་བསལ་གྱི་ལས་འགུལ་དང་དེ་འདྲ་སྤེལ་བའི་སྐབས་ལ་ད་ལས་འགུལ་གྱི་དེ་ནས་ཡིག་ཆ་དང་དེ་འདྲ་མཁོ་སྒྲུབ་བྱེད་ཡས་ཡིན་ན་རེད། ཨ་ནི་གཅིག་ལས་འགུལ་སྤེལ་བའི་གི་ལས་འགུལ་ག་འདྲ་བྱས་ནས་སྤེལ་དགོས་རེད། ག་བ་ལ་སྤེལ་དགོས་རེད། ག་དུས་སྤེལ་དགོས་རེད། དེ་འདྲའི་གི་ཐོག་ནས་ང་ཚོ་གཅིག་མཐུན་ཁུངས་སྦྱར་ཡས་དེ་ང་ཚོ་ལས་ཁུངས་ཀྱི་ཐོག་ནས་གཅིག་འགན་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་བར་དུ་ཨ་ནི་དེ་བོད་ནང་གི་ཆབ་སྲིད་བཙོན་པ་ཡིན་ན་རེད། དེ་འདྲའི་གི་ཐོག་ནས་ང་ཚོ་གི་གཅིག་ཡིག་ཆ་མཁོ་སྒྲུབ་བྱེད་ཡས་ཡིན་ན་རེད། ཡིག་ཆ་མཁོ་སྒྲུབ་བྱེད་པ་དེ་ཨ་ནི་ང་རང་ཚོ་གི་ད་ཚོགས་པའི་གི་ཚོགས་མི་དང་དེ་ཚོ་ལ་གང་མང་མང་བཀྲམ་ཐུབ་ཡས་དང་། ཨ་ནི་དམིགས་བསལ་གྱི་ད་བོད་ནང་གི་ཆབ་སྲིད་བཙོན་པ་དང་དེ་འདྲའི་རང་གི་ཆེད་དུ་ཡང་གཅིག་དྲ་རྒྱ་དང་དེ་འདྲའི་བཟོ་ཡས་དང་དེ་འདྲའི་གི་ཐོག་ནས་ང་ཚོ་གཅིག་ལས་གཞི་མང་པོ་ཅིག་སྤེལ་ཡོད་རེད། ད་དཔེར་ན་ད་ལྟ་འདྲ་བོ་ཅིག་ཆ་བཞག་ན་ཨ་ནི་ད་མགོན་པོ་སྐྱིད་དང་རྡོ་རྗེ་བཀྲ་ཤིས་ཁོ་རང་གཉིས་ཀྱི་གནད་དོན་འདྲ་བོ་ཅིག་ཆ་བཞག་ན། ད་ང་ཚོའི་བོད་པའི་ནང་ལ་ད་བོད་ནང་གི་གནས་སྟངས་འདི་འདྲ་བྱུང་ཡོང་དུས་ག་ལ་ཨ་ནི་གསར་འགོད་པ་གི་དེའི་གནས་ཚུལ་དང་། ཨ་ནི་འདི་དང་མཉམ་དུ་ཡང་ཉམས་ཞིབ་པ་གི་དེ་གི་གནས་ཚུལ་ཐོག་ལ་དཔེ་མང་པོ་བཀྲམ་གི་ཡོད་རེད། གནས་ཚུལ་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་ཚོ་ང་ཚོ་གི་མཁོ་སྒྲུབ་བྱས་བྱས་ཨ་ནི་དེ་ནས་ད་ལས་དོན་གྱི་ཐོག་ནས་ཅིག་གནས་ཚུལ་ག་རེ་ག་རེ་བཀྲམ་གི་ཡོད་མེད་དེ་ག་ལ་ང་ཚོ་གི་འདི་ག་ལ་ག་རེ་ཟེར་དགོས་རེད། ད་ཡིག་ཆ་གྲ་སྒྲིག་བྱས་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་འཆར་གཞི་དང་དེ་འདྲས་སྒྲིག་མཁན་དེ་ཚོ་ང་ཚོ་གིས་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་གཉིས་ཀྱི་སྒང་ལ་ཡིན་ན་ད་ཁ་སང་སྤྱི་ཟླ་6་པའི་གི་ཚེས་པ་26་ལ་ཨ་ནི་དམིགས་བསལ་ད་ང་ཚོ་ད་ལྟ་བར་དུ་ད་ཁ་ཐུག་ཞུ་བ་ཡིན་ན་རྡོ་རྗེ་བཀྲ་ཤིས་དང་མགོན་པོ་སྐྱིད་ལགས་ཀྱིས་རང་གི་ཆེད་དུ་རང་གི་ད་ང་ཚོ་ཅིག་ལས་འགུལ་དང་དེ་འདྲས་ཅིག་སྐད་འབོད་དང་དེ་འདྲས་ཤུགས་ཆེན་པོ་ད་ལྟ་བྱུང་མ་སོང་། ད་ཡིན་ན་ང་ཚོ་དང་པོ་དེ་ད་ཁ་སང་ད་ང་ཚོ་སྤྱི་ཚོགས་དྲ་རྒྱ་གི་ནང་ལ་ད་ང་ཚོ་ཅིག་ལས་འགུལ་ངོ་ལོག་ད་དཔེར་ན་ཨིན་སྐད་ཐོག་ནས་ཞུ་བ་ན་ virtual protest དེ་ཚོ་ང་ཚོ་ཅིག་གི་གོ་སྒྲིག་དེ་འདྲས་བྱེད་དུས་ག་ལ་ virtual protest ལ་ད་མི་དེ་ཚོ་གི་ཨ་ནི་འདི་ག་ལ་སྙན་ཞུ་རྒྱག་ཡ་ད་དེ་འདྲས་ད་ཕལ་ཆེར་མི་700་ཙམ་གྱིས་འདི་ག་ལ་མཉམ་ཞུགས་གནང་འདུག་ད་ཁ་སང་ང་ཚོ་ད་ལས་འགུལ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྙིང་སྟོབས་གཟེངས་རྟགས་དེ་ཕུལ་བའི་རྗེས་ལ་ཨ་ནི་གཞུང་ཁོངས་མ་ཡིན་པ་ཚོགས་པ་དེ་ཚོ་གིས་ད་གསུང་ཡ་གི་བྱས་པ་ན་ད་ང་ཚོ་མུ་མཐུད་ནས་ཨ་ནི་རྡོ་རྗེ་བཀྲ་ཤིས་དང་མགོན་པོ་སྐྱིད་ལགས་ཀྱི་གནད་དོན་སྒང་ལ་ལས་འགུལ་སྤེལ་དགོས་འདུག་ལབ་ནས་དེ་འདྲས་ཀྱི་བསམ་ཚུལ་དང་དེ་འདྲས་ཅིག་བྱུང་སོང་། ལགས་སེ། ད་ཁ་ཉིན་རྣམ་པ་ཚོས་ཀྱི་གོ་སྒྲིག་འོག་ལ་ཡ་མཛད་སྒོ་དེ་ཚོགས་གནང་རེད། རིན་པོ་ཆེ་དམ་པའི་གི་དགོངས་རྫོགས་ཀྱི་ཉིན་མོ་དེ་སྲུང་བརྩི་ཐོག་ལ་ཡ་རྩ་བའི་གཟེངས་རྟགས་བཞེས་མཁན་ཁོང་རྣམ་པ་གཉིས་དངོས་སུ་ཕེབས་ཐུབ་ཡོད་མ་རེད་དེ། རྣམ་པ་ཚོས་ཀྱི་ཁོང་གཉིས་ཀྱི་མཚན་ཐོག་ལ་ཡ་དེ་ཅིག་ཕུལ་གནང་ཡོད་རེད་བ། ད་ལས་གཞི་འདིའི་གཙོ་བོ་གྲ་སྒྲིག་གནང་མཁན་ཁོང་ལ་ཡ་བློ་བཟང་དབྱངས་མཚོ་ལགས་ཆགས་བསྡད་ཀྱི་ཡོད་དུས། ཁྱེད་གཉིས་ཀྱི་མཛད་སྒོ་འདིའི་ཐོག་ལ་ཡ་ད་ཁོ་རང་གཉིས་ཀྱི་མཚན་ཐོག་ལ་ཡ་གཟེངས་རྟགས་དེ་དངོས་སུ་ཕུལ་བའི་སྐབས་སུ་ཁྱེད་རང་སྒེར་ལ་ཡ་ཚོར་བ་འདྲ་ཅིག་ག་རེ་བྱུང་སོང་། ད་སྒེར་ལ་ད་ཚོར་བ་དེ་སྤྱིར་བཏང་ད་ག་རེ་ཟེར་དགོས་རེད་ད། ད་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་ཅིག་ ideal world ལབ་ཀྱི་རེད། ད་ཅིག་གནས་སྟངས་ཅིག་ཡག་ག་ཐོག་ནས་ཅིག་བཤད་པ་ཡིན་ན་སྤྱིར་བཏང་བོད་ནང་ལ་ཡིན་ན་རེད། ད་བོད་པའི་གི་གནས་སྟངས་ང་ཚོ་རྒྱ་ཆེ་ས་ནས་ཅིག་ལྟ་བ་ཡིན་ན་ག་རེ་ཟེར་དགོས་རེད། ད་ཆབ་སྲིད་བཙོན་པ་ལབ་དེ་མ་དགོས་པ་ཅིག་ཆགས་ཀྱི་ཡོད་ར། ད་རྒྱ་ནག་གི་ཐོག་ནས་ཁོ་རང་ཚོས་ཅིག་བོད་ནང་ལ་དཔལ་འབྱོར་གྱི་ཡར་རྒྱས་བཏང་གི་ཡོད་པ་དང་ཅིག་ཁྲིམས་ཀྱི་ཐོག་ནས་ཅིག་འགྲོ་གི་ཡོད་པ་དང་ཅིག་རང་དབང་ཡོད་པ་དེ་འདྲས་མང་པོ་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་དངོས་ཡོད་ཀྱི་ཐོག་ནས་ད་འདི་གནས་སྟངས་ཅིག་ཆགས་མེད་དུས་ག་ལ། ད་ང་རང་ཚོ་གི་འདི་ངོས་ནས་ལས་གཞི་སྤེལ་བའི་སྐབས་ལ་སེམས་ནང་ལ་དེ་འདྲས་འདྲ་བོ་ཅིག་བསམ་སོང་། ད་ ག་རེ་ཟེར་དགོས་རེད། ད་གལ་སྲིད་ད་མགོན་པོ་སྐྱིད་ལགས་དང་ཁོ་རང་གཉིས་ད་དངོས་སུ་ཁོ་རང་འདི་བ་ལ་ཅིག་ཕེབས་བྱས་གཟེངས་རྟགས་དེ་བཞེས་ཀྱི་གོ་སྐབས་བྱུང་བ་ཡིན་ན་ད་དཔེ་ཡག་པོ་ཡོང་ས་རེད་བསམ་ཡས་ཀྱི་དེ་འདྲའི་གི་ད་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། ད་ཡིན་ནའི་གི་གཟེངས་རྟགས་འདི་གི་སྐབས་ལ་ད་སྔོན་མ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཕེབས་ཡོད་རེད། དོན་གྲུབ་དབང་ཆེན་ལགས་ཀྱིས་དཔེ་བསྔགས་བརྗོད་གནང་གི་འདུག་ཨ་ནི་དོན་གྲུབ་དབང་ཆེན་ལགས་ཀྱིས་གསུང་ཡས་བྱས་ན་དཔེ་གཟེངས་རྟགས་འདི་གི་ད་ཕན་ཐོགས་ཡས་ཀྱི་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་གསུངས་འདུག་ག་ལ། ད་རེ་བ་ཤུགས་ཆེ་ཤོས་འདི་ད་དེ་དུས་སྐབས་ལ་ང་རང་ག་རེ་ཚོར་སོང་ཞུ་བ་ཡིན་ན། ད་དེ་ཁོ་རང་གཉིས་ཀྱི་མགོན་པོ་སྐྱིད་ལགས་དང་རྡོ་རྗེ་བཀྲ་ཤིས་ལགས་ཀྱི་འདི་གནད་དོན་དེ་གཅིག་གཟེངས་རྟགས་དང་གཅིག་པུ་མིན་པ་ཅིག་མུ་མཐུད་ནས་ད་ང་ཚོ་གི་ལས་འགུལ་སྤེལ་ཡས་ཀྱི་སེམས་ཤུགས་ཅིག་སྐྱེད་ན་ད་དེ་འདྲའི་གི་ཐོག་ནས་རེ་བ་ཤུགས་ཆེན་པོ་ཅིག་དང་། ཨ་ནི་མུ་མཐུད་ནས་ད་དེ་ད་མཐའ་མའི་ཐག་གཅོད་ད་ང་རང་ཚོ་གི་རེ་བ་དེ་ད་རྡོ་རྗེ་བཀྲ་ཤིས་ལགས་ཁོ་རང་ད་གང་མགྱོགས་མགྱོགས་ཨ་ནི་ཅིག་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ད་གློད་གྲོལ་ཡོང་བའི་དེ་འདྲའི་གི་རེ་བ་ཤུགས་ཆེན་པོ་ཅིག་ད་ཟིན་ཡོད། ད་འདི་འགྲུབ་པ་ཤོག་བསམ་ཡས་ཀྱི་ང་རང་གི་སེམས་ནང་ལ་དེ་འདྲའི་ཚོར་བ་དང་སྨོན་ལམ་དང་དེ་འདྲའི་རྐྱང་ཡིན་ལགས། ལགས་སེ། ད་འདི་ནས་ང་མཐའ་མ་དེ་བློ་བཟང་ཚོར་འདི་ཅིག་བཀའ་འདྲི་ཞུ་ཡིན། ད་མགོན་པོ་སྐྱིད་ལགས་ཀྱིས་ད་ལྟ་བར་དུ་ད་ཅིག་ཁོ་རང་གིས་ད་ལྟ་རྡོ་རྗེ་བཀྲ་ཤིས་ལགས་ཀྱིས་ད་ཅིག་བཙོན་འཇུག་བྱས་པའི་དགོས་དོན་འདི་ལ་ཡ་བསྐྱར་ཞིབ་རེད། ནང་མི་ཐུག་འཕྲད་ཡོང་ཡ་དང་ལྷག་པར་དུ་ཁོ་རང་གང་མགྱོགས་གློད་གྲོལ་ཡོང་ཡ་སྒང་ལ་ཡ་ད་ཅིག་ཞི་བའི་ཐོག་ནས་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་གནང་བསྡད་ཡོད་རེད། ད་ལྟ་ཡིན་ནའི་སྤེལ་དང་སྤེལ་བཞིན་པ་ཆགས་ཀྱི་ཡོད་རེད། སོང་ཙང་ཨ་ནི་མགོན་པོ་སྐྱིད་ལགས་རེད། ད་ག་ནང་བཞིན་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཐོག་ལ་ཡ་རྣམ་པ་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ད་ལྟ་ཕན་ཆད་ལ་ཡ་ག་རེ་གནང་ཡོད་པས། ད་ག་ནང་བཞིན་མ་འོངས་པ་ཅིག་ག་རེ་གནང་དགོས་གཟིགས་ཀྱི་འདུག་གས། ཛ་དྲག་ཐོག་ནས། ལགས་འོང་། ད་གཅིག་ད་ལྟ་དང་པོ་དྲི་བ་དེ་ལན་མ་བརྒྱབ་ངས་འདི་འདྲ་ཅིག་ཞུ་དགོས་བསམ་སོང་། ད་རྡོ་རྗེ་བཀྲ་ཤིས་ལགས་ཀྱིས་ཨ་ནི་འཕྲོད་བསྟེན་དང་དེ་འདྲའི་གི་ཐོག་ནས་ཅིག་གནད་འགག་དང་དེ་འདྲའི་ཡོད་པ་དང་ཅིག་ནང་མི་ཐུག་ཡས་ཀྱི་འདི་ཨ་ནི་གོ་སྐབས་བསྐྲུན་དགོས་འདུག་ལབ་ནས་དཔེ་མང་པོ་ཅིག་གསུང་གི་ཡོད་རེད། ད་དེ་འདྲའི་གསུང་གི་ཡོད་དུས་འདི་ལ་ད་ང་རང་གི་བསམ་ཚུལ་ལ་ད་ང་ཚོ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གིས་ད་ང་རང་ཚོ་གི་ག་རེ་ད་དབྱིན་སྐད་ཐོག་ནས་ཞུ་བ་ནས་ཌི་མཱནཌ་ལབ་དགོས་ར། ད་ང་རང་ཚོ་གིས་ད་ག་རེ་བཤད་ཀྱི་ཡོད་ལབ་ན་རྡོ་རྗེ་བཀྲ་ཤིས་ལགས་ཡིན་ན་རེད། འདི་དང་མཉམ་དུ་ད་རྡོ་རྗེ་བཀྲ་ཤིས་ལགས་མིན་པའི་བོད་ཀྱི་ཆབ་སྲིད་བཙོན་པ་ཚང་མ་ཨ་ནི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་བཏང་དགོས་ཡས་ཀྱི་དེ་འདྲས་ཀྱི་ཅིག་ང་རང་ཚོ་གི་ད་གནས་འདི་ཅིག་ཞུ་གི་ཡོད་རེད་ཡ། ད་རྡོ་རྗེ་བཀྲ་ཤིས་ལགས་དང་ད་མགོན་པོ་སྐྱིད་ལགས་ཀྱི་གནས་སྟངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ང་རང་ཚོ་གི་ད་འདི་སྔོན་ལ་སྤྱི་ཟླ་6་པའི་གི་ཚེས་པ་24་ལ་ཨ་ནི་ག་རེ་ཟེར་ད་ལས་འགུལ་དང་པོ་འདི་ཨ་ནི་སྤྱི་ཚོགས་དྲ་རྒྱ་དང་འདི་འདྲས་ཀྱི་ཐོག་ནས་ད་ཅིག་ངོ་རྒོལ་གྱི་འདི་འདྲས་ད་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་Virtual Protest ལབ་འདི་ང་ཚོ་གི་འདི་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདི་ལ་ཨ་ནི་མི་མཉམ་ཞུགས་གནང་མཁན་ཨ་ནི་མི་ཕལ་ཆེར་700་ལྷག་ཅིག་བྱུང་འདུག་ད་འདི་ལས་འགུལ་འདི་གཅིག་བྱས། ཨ་ནི་འདི་དང་མཉམ་དུ་ད་ཁོ་རང་གཉིས་ཀྱི་གནས་ཚུལ་དང་འདི་འདྲས་ཀྱི་ཐོག་ནས་ང་ཚོ་གི་ད་ཅིག་ལས་འགུལ་བ་འདི་འདྲས་གང་མང་མང་ལ་གནས་ཚུལ་བཀྲམ་ཐུབ་ཡས་དང་ཅིག་འདི་འདྲས་ཀྱི་ཐོག་ནས་ང་ཚོ་ལས་གཞི་སྤེལ་གྱི་ཡོད་རེད། ད་འདི་སྒང་ལ་ད་ད་འདོད་ད་རེ་བ་ལ་ད་གཞུང་ཁོངས་མ་ཡིན་པ་དེ་ཚོ་གི་དམིགས་བསལ་གྱི་རྡོ་རྗེ་བཀྲ་ཤིས་དང་ཨ་ནི་མགོན་པོ་སྐྱིད་ལགས་ཀྱི་གནད་འགག་གི་སྒང་ལ་ལས་འགུལ་དང་ངོ་རྒོལ་དང་དེ་འདྲའི་གི་ལས་གཞི་སྤེལ་ཐུབ་པའི་གི་རེ་བ་ཅིག་ཟིན་བསྡད་ཡོད། ཨ་ནི་འདི་དང་མཉམ་དུ་ད་ང་རང་ཚོ་གི་ནང་ལ་ལས་འགུལ་དང་དེ་འདྲའི་མིན་པ་བྱས། ཨ་ནི་འདིའི་སྒང་ལ་ད་འདོད་རྒྱལ་སྤྱིའི་གི་ཐོག་ནས་ཅིག་ཆབ་སྲིད་བཙོན་པ་དང་དེ་འདྲའི་གི་ཐོག་ནས་དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། ད་Amnesty International ཡིན་ན་རེད། ཁོང་ཚོ་ལ་ད་དེ་ཁོ་རང་གཉིས་ཀྱི་གནས་སྟངས་དེ་ཚོ་ཞུ་ཐུབ་པ་དང་རྒྱལ་སྤྱིའི་གི་ཐོག་ནས་དོ་སྣང་དང་ཅིག་དེ་འདྲའི་སླེབས་ཐུབ་པའི་གི་ང་ཚོ་གི་ཐབས་ལམ་དེ་འདྲའི་འཚོལ་དགོས་རེད་བསམ་གྱི་འདུག་ལགས། ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་འགྲོ་ཕྱིན། ཡང་བློ་བཟང་དབྱངས་མཚོ་ལགས་ནས་དམིགས་བསལ་གསུང་ཡ་ལྷག་པ་ག་རེ་བྱུང་སོང་། ད་ང་རང་སྒེར་འདྲ་བོ་ཅིག་ད་མགོན་པོ་སྐྱིད་ལགས་ཀྱིས་ད་ཅིག་སེམས་ཤུགས་དང་དེ་འདྲའི་ཅིག་ལྟ་ཡོང་དུས་སྒང་ལ་དཔེ་ག་རེ་ཟེར་དགོས་རེད། ད་བསྔགས་བརྗོད་ཆེ་བ་དང་དེ་འདྲའི་ཅིག་དཔེ་ཅིག་མཐོང་གི་འདུག་ཡ། ཨ་ནི་མགོན་པོ་སྐྱིད་ལགས་ཀྱིས་ད་ཅིག་ལས་འགུལ་སྤེལ་སྟངས་དེ་དེ་སྔ་དང་མ་འདྲ་བ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། འདི་ནས་ད་སོ་སོ་རང་གི་ད་སྤུན་ཀྱག་ཅིག་གི་ཆེད་དུ་ད་ཅིག་བློ་ཁོག་ཆེན་པོ་ཐོག་ནས་ཅིག་མར་ཐོན་བྱས། ཨ་ནི་འདི་ནས་ད་བརྙན་ཐུང་དང་དེ་འདྲའི་གི་བཟོ་ཡས་དང་དེ་འདྲའི་འདི་ང་ཚོ་བསམ་པ་ལ་ད་འདི་བོད་ནང་ལ་སྤྱིར་བཏང་ད་སྐད་འབོད་ཀྱི་དེ་འདྲའི་གི་ངོ་བོ་འདི་མ་འདྲ་བ་ཅིག་ལ་འགྲོ་གི་ཡོད་པ་དང་། ཅིག་ཡང་སོ་སོ་རང་གི་ཅིག་བློ་ཁོག་དང་དེ་འདྲའི་ཡོད་པ་ཡིན་ན་ཡང་མཚམས་མཚམས་ཅིག་ང་ཚོ་ཐབས་ལམ་དང་དེ་འདྲའི་རག་གི་ཡོད་པའི་དེ་འདྲའི་གི་ག་ལབ་དགོས་རེད། ད་ཅིག་མངོན་གསལ་དོད་པོ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་ཡིན་ནའི་གི་རེ་བ་ཆེ་ཤོས་དེ་བོད་ནང་ལ་ད་ཆབ་སྲིད་བཙོན་པ་ཅིག་རྡོ་རྗེ་བཀྲ་ཤིས་དང་རྡོ་རྗེ་བཀྲ་ཤིས་གཅིག་པུ་མིན་པ་ཅིག་ད་བོད་ནང་ལ་ཆབ་སྲིད་བཙོན་པ་དེ་ཚོ་ཚང་མ་གང་མགྱོགས་མགྱོགས་གློད་གྲོལ་ཡོང་ཡ་དང་། ཨ་ནི་ད་བོད་ཕྱི་ལ་ཡོད་པའི་ཨ་ནི་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་གིས་འདི་ག་ལ་མུ་མཐུད་ནས་ང་རང་ཚོ་གི་མཉམ་རུབ་ཀྱི་ཐོག་ནས་ལས་གཞི་སྤེལ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ལགས་སེ། ད་རང་ཉིད་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ།